ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་དགོས་ཀྱི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་སྔ་མ་ཆུ་སྟོད་ཟླ་བའི་ཚེས་པ་11དང་། ཕྱི་ལོ་2024ལོའི་ཟླ་བ་བདུན་པའི་ཚེས་17རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱིས་དབུས་པའི་བོད་མི་མང་ཚོགས་ནས་ཨ་རིའི་གཞུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་བར་ཨ་རིའི་གཞུང་ལ་བཀའ་དྲིན་རྗེས་དྲན་ཞུས་པའི་སྐོར། ཐའེ་ཝན་དུ་བཅའ་བཞུགས་བོད་མི་དང་ཐའེ་ཝན་མང་ཚོགས་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་ནང་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་སྟེ། ད་རིང་ཕྱི་ཚེས་17རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་མཁའ་ལམ་བརྒྱུད་རྒྱལ་ས་ལྡི་ལིར་ཕེབས་ཐོན་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་གླེ་བྱང་གཉིས་ཀྱི་འཚམས་གཟིགས་ཀྱི་ཉིན་མཐའ་མ་དེ་ཁ་སང་རེས་གཟའ་མིག་དམར་ཉིན་ལ་དྭགས་དབུས་འཛིན་མངའ་ཁུལ་གྱི་སྲིད་སྐྱོང་སྐུ་ཞབས་བི་ཌི་མི་ཤི་ར་ལགས་དང་ལ་དྭགས་སྤྱི་ཁྱབ་ཉེན་རྟོག་པའི་འགན་འཛིན་ལས་འཕར་ཨེས་ཌི་སིང་ཇ་མལ་ལགས་ཀྱིས་གཙོས་པའི་གནད་ཡོད་མི་སྣ་རྣམས་དང་མཇལ་འཕྲད་གནང་སྟེ། ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་ཚོགས་ཁང་ནང་དུ་ས་གནས་བོད་མི་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་དང་། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར། དེ་བཞིན་རྒྱ་ནག་གཞུང་གིས་བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྐོར་ལ་གསུངས་ཤིང་། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་མེད་གཏོང་བའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཟུར་འཛུགས་ཀྱིས་བོད་ཕྲུག་རྣམས་བཙན་དབང་གིས་སློབ་འཇུག་བྱེད་བཞིན་པའི་སྐོར་ལ་གསལ་སྟོན་དང་སྦྲགས། ཉེ་བའི་ཆར་ལ་རྒྱ་ནག་གཞུང་གིས་བོད་ནང་མཚན་སྙན་ལྡན་པའི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་གླིང་བཙན་དབང་གིས་སྒོ་བརྒྱབ་པར་ཐུགས་འཚབ་གནང་ཡོད་པ་རེད། གཞན་ཡང་ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་དང་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་ནས་ལ་དྭགས་བོད་ཁྱིམ་སློབ་གྲྭའི་རྩེད་ཐང་བསྐྱར་གསོའི་ལས་གཞི་དབུ་འབྱེད་གནང་ཡོད་པ་རེད། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་ནས་བོད་མིའི་གཞིས་ཆགས་ཁག་ཏུ་ཐེངས་གཉིས་རེ་འཚམས་གཟིགས་གནང་རྒྱུའི་མཛད་འཆར་ཡོད་པ་བཞིན། ཕྱི་ཚེས་8ནས་17བར་ལ་དྭགས་ནས་དབུ་འཛུགས་ཀྱིས་འཚམས་གཟིགས་གནང་ཡོད་པ་དང་། ཐེངས་འདིའི་འཚམས་གཟིགས་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལ་དྭགས་དབུས་འཛིན་མངའ་ཁུལ་གྱི་གནད་ཡོད་དཔོན་རིགས་རྣམས་དང་མཇལ་འཕྲད་ཀྱིས་བོད་མིའི་བདེ་དོན་ཡར་རྒྱས་ཐོག་ལ་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་དང་། ལ་དྭགས་གླེ་དང་བྱང་ཐང་ཁུལ་དུ་ཆེད་ཕེབས་ཀྱིས་བོད་མིའི་བདེ་སྡུག་སྙན་སེང་ཁག་ལ་གསན་བཞེས། ས་གནས་སུ་འགྲོ་བཞིན་པའི་ལས་གཞི་ཁག་ལ་གཟིགས་ཞིབ་སོགས་སྤྱི་ཡོངས་ཀྱི་འཚམས་གཟིགས་གང་ལེགས་བྱུང་ཡོད་པ་ལ་སྤྱི་དོན་གྲུབ་བཀྲ་ཤིས་ལགས་ཀྱིས་འགྲེལ་བརྗོད་གནང་གསལ། དེ་ག་ནང་བཞིན་གྱི་ང་ཚོ་དེ་ས་གནས་ལ་དྭགས་དེ་ཉིད་མི་འདྲ་བོ་ཆ་བཞག་པ་ཡིན་ན། བྱང་ཐང་རེ་རེ་ནས་ཆེ་ཆུང་ལ་མ་ལྟོས་པའི་ཚང་མ་འདུག་སེ་ཕེབས་ཐུབ་པ་དང་། བརྒྱ་ཤོག་རེ་རེ་བྱས་ནས་བཅར། མི་མང་ཚོགས་ག་པར་ཡོད་མེད་ན་ཚང་མ་ལ་ཚོགས་འདུ་དོ་དགོང་བྱས། དྲི་བ་དྲིས་ལན་ཞུས། གལ་ཆེ་ཤོས་དེ་ད་ལོ་གསུམ་གྱི་ནང་ལས་གཞི་འདི་ག་ཚོད་ཚར་ཤག་ཏག་ཏག་འགྲོ་འདུག་པས་མི་འདུག་པས། ཨ་ནི་ག་རེ་ད་དུང་བྱེད་དགོས་ཡ་ག་རེ་འདུག་རྟོག་ཞིབ་ཡག་པོ་ཞིག་གནང་། འདི་ནས་ནི་ཁ་ས་ཡོ་བསྲང་བྱེད་དགོས་ཡ་ཡིན་པས་ན་རེད། ཡང་ལམ་སྟོན་མཇུག་སྐྱོང་གི་ལམ་སྟོན་འདི་ཚོ་ཁ་གསལ་པོ་གནང་གི་ཐོག་ནས། དེ་ཡང་ཁོང་ཙམ་མ་ཡིན་པའི་འབྲེལ་ཡོད་ཀྱི་ལས་བྱེད་དཔལ་འབྱོར་ལས་ཁུངས་ནས་ནང་སྲིད་ལྷན་ཁང་ནས་ཨ་ནི་དྲིལ་བསྒྲགས་ནས་ཚང་མ་མཉམ་དུ་ལ་ལྷན་སྦྱར་གྱི་ཐོག་ནས་ཨ་ནི་ཚིག་བསྡུས་སྐྱོན་པའི་ཐོག་ལམ་སྟོན་གནང་། འདི་ནས་ནི་ཁག་ཅིག་ཨ་ནི་རྒྱ་གར་གཞུང་གིས་ག་རེ་གནང་ཐུབ་འདུག་འབོད་སྐུལ་ཞུས་སོང་། ཁག་ཅིག་ཨ་ནི་ད་ལྟ་རྒྱ་གར་གཞུང་ཟེར་དུས་འཛིན་སྐྱོང་གི་ལེཕ་ཊི་ནན་གྷ་ཝར་ནར་མཆོག་ནས་ཡུ་ཊི་མཆོག་ནས་ཁག་ཅིག་སྡེ་དཔོན་གྱི་ཕན་ཌི་ག་རེ་བྱེད་ཐུབ་ཡ་འདུག་དེ་འདྲའི་འབོད་སྐུལ་ཤུགས་དྲག་ཞུས་པའི་ཐོག་ནས། ད་ལན་ལ་དྭགས་གླེ་དང་བྱང་ཐང་ཁུལ་གྱི་འཚམས་གཟིགས་འདི་ལ་ལ་དྭགས་དབུས་འཛིན་མངའ་ཁུལ་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་གཞུང་འབྲེལ་གྱི་སྐུ་མགྲོན་ངོ་བོར་སྣེ་ལེན་མཐུན་འགྱུར་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་དབུས་པའི་བོད་མི་མང་ཚོགས་ནས་ཨ་རིའི་གཞུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་བར་ཨ་རིའི་གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། དེ་ཡང་ཉེ་ལམ་ཕྱི་ཚེས་12ཉིན་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་ལ་མཚན་རྟགས་བཀོད་དེ་ཁྲིམས་སུ་གཏན་འབེབས་གནང་བར། ད་རིང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་གངས་སྐྱིད་སྲིད་སྐྱོང་ཚོགས་ཁང་ནང་དུ་ཨ་རིའི་གཞུང་ལ་བཀའ་དྲིན་རྗེས་དྲན་དང་སྲི་ཞུའི་ལས་བྱེད་རྣམས་ལ་ཁྲིམས་ཡིག་གི་ནང་དོན་ལ་རྒྱུས་མངའ་ཡོང་སླད་མཛད་སྒོ་ཞིག་ཚོགས་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྤྱི་འཐུས་རྒྱུན་ལས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་འཛམ་བུ་གླིང་གི་དབུ་ཁྲིད་མང་པོ་ཅིག་མཇལ་འཕྲད་གནང་བ་དང་། བོད་དང་བོད་མི་གི་གནད་དོན། སྤྱིར་འཛམ་བུ་གླིང་ཞི་བདེ་བསྐྲུན་ཐུབ་ཡག་གི་གནད་དོན་མང་པོ་ཅིག་གི་ཐོག་ལ་ཆིབས་བསྒྱུར་གནང་བའི་སྐབས་ལ། ཨ་རིའི་ག་དུས་ཆིབས་བསྒྱུར་གནང་བ་ཡིན་ནའི་ཨ་རི་གི་སྲིད་འཛིན་གྱིས་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུས་ནས་མཇལ་འཕྲད་གནང་ཡ་དེ་འདྲའི་དང་། དེ་ནང་བཞིན་བོད་དང་འབྲེལ་བའི་གི་ང་ཚོ་ཛ་དྲག་བྱུང་བའི་སྐབས་ལ་གྲོས་ཚོགས་ནང་ནས་གྲོས་ཆོད་དུས་དང་དགོས་མཁོ་ལ་མཐུན་པའི་གི་གྲོས་ཆོད་ད་ལྟ་བར་དུ་མང་པོ་ཞེ་པོ་ཅིག་འཇོག་གནང་ཡོད་རེད་ལ། ཁྲིམས་རང་གི་ཐོག་ནས་ཁྲིམས་ཀྱི་ངོ་བོ་ཐོག་ལ་ད་གིན་དེ་ནས་མར་གསུངས་པ་ནང་བཞིན་རེད་ལ། 2002ལ་ཐོག་མ་ Tibet Policy Act ལབ་ནས་ཁྲིམས་སུ་བཅོས་ནས་བོད་ཐོག་ལ་ཨ་རིའི་གཞུང་གིས་ཟིན་པའི་སྲིད་བྱུས་གཏན་འབེབས་བྱེད་ཡ་དེ་ཧང་སང་ཡ་གི་རླབས་ཆེན་གྱི་རྒྱབ་སྐྱོར་ཆེན་པོ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ཆགས་པ་རེད་ལ། དེ་ནང་བཞིན་གྱི་རིམ་པ་བྱས་ནས་2020ནང་ལ་ཡིན་པ་ཡིན་ནའི་གི་ཁྲིམས་ཡིག་དེ་ལ་དགོས་ངེས་ཀྱི་བསྐྱར་བཅོས་དེ་ཡང་ད་ལན་ང་རང་ཚོ་འདི་ནས་རེ་བ་བྱས་པ་ནང་བཞིན་གྱི་གྲོས་ཚོགས་འཐུས་མི་རྣམ་པ་གི་ཐུགས་འགན་གཙོ་བོ་བཞེས་པའི་ཐོག་ནས་ཨ་ནི་ཨ་རིའི་གཞུང་མང་གཉིས་ཀྱིས་འཛམ་བུ་གླིང་ནང་ལ་ལྷག་པར་དུ་རྒྱ་གཞུང་གིས་ནས་ཐུགས་སྣང་གནང་དགོས་ཡ་ཐུགས་སྣང་བྱེད་དགོས་ཡ་གི་ཨ་ནི་རྒྱབ་སྐྱོར་ཆེན་པོ་དང་ཨ་ནི་བོད་ཀྱི་གནད་དོན་འདི་དམར་བསད་བྱས་ནས་བཞག་པ་ཡིན་ན་འགྲིག་གི་མེད་པ་དང་འདི་ཚོ་སེལ་ཐབས་བྱེད་དགོས་ཀྱི་ཡོད་པ། གནས་ཚུལ་འདི་མུ་མཐུད་ལྷག་བསྡད་ཡོད་པ་ཅིག་ལ་ངོས་འཛིན་དང་ལྷག་པར་དུ་བོད་ནང་གི་གནས་སྟངས་འདི་ཡང་ད་ལྟ་ཡིན་ནའི་ཛ་དྲག་ཡིན་པ་ཅིག་ལ་ངོས་འཛིན་གནང་བྱས་ནས་གནང་རྒྱུ། ད་ནང་དོན་འདི་ག་འདི་ནང་ལ་ང་ཞེ་པོ་ཅིག་ད་ལྟ་འགྲོ་དགོས་ཀྱི་མི་འདུག་དེ་ཡིན་ཙང་དེ་རིང་ང་ཚོ་དེ་ཅིག་འཛོམས་གནང་བྱས་ནས་ང་ཚོ་བཀའ་མོལ་བྱུང་། ཡིན་ན་ཡང་ད་གིན་ཞུས་པ་ནང་བཞིན་རེད། གཏམ་བཟང་པོ་མཉམ་དུ་ཡིད་སྐྱོ་བའི་གནས་ཚུལ་ཐོན་ཡོང་གི་ཡོད་རེད། ཡིད་སྐྱོ་བའི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། ལྷག་པར་དུ་ད་ཁྱེད་རང་ཚོ་གི་དྲ་རྒྱ་བརྒྱུད་ལམ་ཁག་ནང་ནས་མང་པོ་གཟིགས་ཡོད་འགྲོ། རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ལབ་ནས་རེད། མགོ་ལོག་ཁུལ་གྱི་འཇིགས་མེད་རྒྱལ་མཚན་མི་རིགས་ལས་རིགས་སློབ་གྲྭ་ལབ་ཡིན་ནའི་གང་ཅི་བཀའ་རང་བཏང་པའི་ཐོག་ནས་སློབ་གྲྭ་སྒོ་བརྒྱབ་པ་བྱུང་བ་རེད་བ། དེ་རིང་ཕྱི་དྲོ་ཆུ་ཚོད་5དང་ཕྱེད་ཀ་ལ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་འདྲས་ཀྱིས་ཨ་ནི་བོད་ནང་ལ་ད་ལྟ་རྭ་རྒྱ་སློབ་གྲྭ་སྒོ་བརྒྱབ་པ་དང་འབྲེལ་བའི་ཐོག་ནས་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཅིག་སྤེལ་གནང་གི་ཡོད་ས་རེད། ང་ཚོའི་ཐོག་ནས་ཡིན་ནའི་ཨ་ནི་100%གི་གདུང་སེམས་མཉམ་སྐྱེད་ཞུ་ཡ་ཡིན། ཕྱོགས་མཚུངས་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུ་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་གོ་སྒྲིག་འོག་ལ་ཨ་རི་གཞུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་བར་ཨ་རི་གཞུང་ལ་བཀའ་དྲིན་རྗེས་དྲན་ཡང་ཞུས་ཡོད་པ་རེད། གཞི་རྩའི་ཨ་རིའི་སྲིད་དོན་ཚོགས་པ་ཟུང་འབྲེལ་གྱིས་བོད་དོན་ཐོག་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་གི་ཡོད་པ་བཞིན། དེ་སྔ་ཕྱི་ལོ་2002ལོ་ལ་ཨ་རིའི་བོད་དོན་སྲིད་བྱུས་དང་། ཕྱི་ལོ་2020ལོ་ལ་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་ཕྱི་ལོ་2018ལོ་ལ་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ཡིག་དེ་བཞིན་ཕྱི་ལོ་2024ལོའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་བཅས་གཏན་འབེབས་གནང་ཡོད་པ་རེད། སྤྱིར་ཉེ་ལམ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ནས་གཏན་འབེབས་དང་ཨ་རིའི་སྲིད་འཛིན་གྱིས་མཚན་རྟགས་བཀོད་དེ་ད་ཆ་ཁྲིམས་སུ་གཏན་འབེབས་གནང་བའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་འདིའི་ནང་ལ་གཙོ་བོ་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་ཨ་རིའི་གཞུང་འབྲེལ་གྱི་སྲིད་བྱུས་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བམ་མང་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་འགོ་ཁྲིད་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་ཡོང་ཐབས་སུ་རྒྱབ་སྐྱོར་བསྐྱར་ནན་གནང་གི་ཡོད་པ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་གནའ་དུས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཚུལ་བཤད་པ་དེ་ལོ་རྒྱུས་ཐོག་ནས་བདེན་པ་མིན་པའི་གསལ་སྟོན་བྱས་པ་དང་སྦྲགས། ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་དང་རིག་གཞུང་སྒྲིག་འཛུགས་ཀྱི་སྐོར་ལ་འཁྱོག་བཤད་བྱེད་བཞིན་པར་ཁ་གཏད་གཅོག་རྒྱུར་ནུས་པ་ཆེ་རུ་གཏོང་གི་ཡོད་པ་རེད། ཐའེ་ཝན་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་མགྲོན་འབོད་དང་གོ་སྒྲིག་འོག་ལ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཟླ་བ་འདིའི་ཚེས་5ནས་12བར་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་དང་ཐའེ་ཅུང་བཅས་སུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་ལས་འགུལ་སྤེལ་ཡོད་པ་ལྟར། ཉེ་ལམ་ཕྱི་ཚེས་9ཉིན་ཐའེ་ཝན་སྐུ་ཚབ་དོན་ཁང་དུ་སྐུ་ཚབ་དོན་གཅོད་ལས་ཁུངས་དང་ཐའེ་ཝན་གཞུང་ཁོངས་མ་ཡིན་པའི་ཚོགས་པ་ཐུན་མོང་ནས་ཐའེ་ཝན་དུ་བཅའ་བཞུགས་བོད་མི་ཡོངས་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གོ་རྟོགས་སྤེལ་གནང་འདུག་མཛད་སྒོའི་ཐོག་ལ་ཐའེ་ཝན་སྐུ་ཚབ་དོན་ཁང་གི་དྲུང་ཆེ་མི་འགྱུར་གཡུ་སྒྲོན་ལགས་ཀྱིས་ཕེབས་བསུའི་འཚམས་འདྲི་དང་སྦྲགས། དབུ་མའི་ལམ་ནི་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་བདེན་མཐའ་གསལ་ཐབས་ཀྱི་སྲིད་བྱུས་གལ་གནད་ཅན་ཞིག་ཡིན་པ་འགྲེལ་བརྗོད་གནང་འདུག་གཞན་ཡང་མཛད་སྒོའི་ཐོག་ལ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་དང་ཚོགས་པའི་དྲུང་ཆེ་བསྟན་འཛིན་བཤེས་གཉེན་ལགས། དེ་ནང་བཞིན་རྒྱུན་ལས་ཚེ་དབང་རྒྱལ་མཚན་ལགས་བཅས་ནས་དབུ་མའི་ལམ་གྱི་བྱུང་རིམ་དང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ། བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།